ཨོ། རྣམ་པ་ལྷན་རྒྱས་ཚང་མ་བཀྲ་ཤིས་བདེ་ལེགས་ཞུ། ད་དེ་རིང་འདིར་སྐབས་སུ་བབས་པའི་གནད་དོན་དེ་ག་རེ་ཐོག་ལ་ཞུ་རྒྱུ་ཟེར་དུས། ད་དེ་རིང་འཛམ་གླིང་གི་རྒྱལ་སྤྱིའི་གསར་འགྱུར་ཆེ་ཁག་ནང་ལ་གནས་ཚུལ་ཐོན་པ་ལ་བལྟ་བ་ཡིན་ན། ད་གྷ་ཛ་གི་འཆར་གཞི་ཟེར་ཡ་ཅིག་ཡོད་རེད་བ། དེ་དང་འབྲེལ་བའི་ཐོག་ནས་ཡོངས་གྲགས་ཀྱི་ཨ་མི་རི་ཀ་གི་སྲིད་འཛིན་ཌོ་ནལ་ཁྲམ་ཕ་ཁོ་རང་གི་སྤྱི་ཚོགས་དྲ་རྒྱ་གི་ཐོག་ལ་ཨ་ནི་གསར་འགོད་གསལ་བསྒྲགས་ཤིག་སྤེལ་ཡོད་པ་དེ་འདྲ་གི་གནད་དོན་ཅིག་ཆགས་བསྡད་ཤག་དེ་ཡིན་ཙང་མ་གནད་དོན་དེ་དང་འབྲེལ་བའི་ཐོག་ནས་འདི་ནས་མར་ཞུ་རྒྱུ་ཡིན། ད་དེ་རིང་ཕྱི་ཟླ་9་པའི་གི་ཚེས་པ་27་ཉིན་མོ་དེ་ལ་གནས་ཚུལ་ཐོན་པ་ལ་བལྟ་བ་ཡིན་ན། ཨ་མི་རི་ཀ་གི་སྲིད་འཛིན་ཌོ་ནལ་ཁྲམ་ཕ་གིས་ཁོ་རང་གི་སྤྱི་ཚོགས་དྲ་རྒྱ་སྟེང་ལ་ཡོངས་ཁྱབ་ཀྱི་གསལ་བསྒྲགས་ཤིག་སྤེལ་ཡོད་པ་དེ་འདྲ་ཅིག་ཆགས་བསྡད་ཤག་དེ་ག་རེ་རེད་ཟེར་དུས་ཙམ་པ། ད་གོང་དུ་ཞུས་པ་ནང་བཞིན་གྱི་གྷ་ཛ་འཆར་གཞི་ཟེར་ཡ་ཞིག་རེད་བ། གྷ་ཛ་པི་ལན་ལབ་ཡ་འདི་དང་འབྲེལ་བའི་ཐོག་ནས་རེད་བསྡད་པ་དེ་འདྲ་ཅིག་རེད་འདུག་དེ་དེ་འདྲ་ཡིན་ན་སྔོན་མ་ཁོ་རང་གི་འཆར་གཞི་དང་ད་རེས་ཀྱི་ཨ་ནི་འཆར་གཞི་དེ་གཉིས་བར་ལ་ཨ་ནི་ཅིག་མི་འདྲ་ས་མང་པོ་ཡོད་པའི་གི་དེ་འདྲ་གི་གནས་ཚུལ་འདུག་དཔེ་འདྲ་ཆ་བཞག་ན། ད་སྔོན་མ་ཁོ་རང་གི་གྷ་ཛ་གི་འཆར་གཞི་ཟེར་བསྡད་རྒྱུ་དེ་འདྲ་ཡིན་ན། ཕྱི་ནང་ལ་ཡོད་པའི་གི་པ་ལི་སི་ཐན་གི་མི་སེར་དེ་ཚོ་ཉེ་འཁོར་གྱི་རྒྱལ་ཁབ་ནང་ལོགས་ལ་གནས་སྤོ་བྱེད་བཅུག་རྒྱུ་གཙོ་བོ་འདི་གི་ཐོག་ལ་དམིགས་བསྡད་པ་དེ་འདྲ་ཅིག་རེད། ཡིན་པ་ཡིན་ནའི་ད་རེས་ཀྱི་གྷ་ཛ་གི་འཆར་གཞི་དེ་འདྲ་ཡིན་ན། པ་ལི་སི་ཐན་གི་མི་སེར་དེ་ཚོ་གནས་སྤོ་མ་ཡིན་པ། ཁོ་རང་ཚོ་ཕྱི་ནང་ལ་རང་འཇགས་ཡོད་པའི་གི་ཐོག་ནས། རང་སྲོག་གནས་པའི་གི་ཐོག་ནས་ཨ་ནི་གྷ་ཛ་ནང་ལོགས་ལ་འགྱུར་བ་ཆེན་པོ་གི་འཆར་གཞི་ཡོད་པ་ཟེར་གི་རེད་བ། དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཡིན་དུས། དེ་འདྲ་ཡིན་ན་ད་ཁོ་རང་གི་སྔོན་མ་གི་གྷ་ཛ་གི་འཆར་གཞི་དང་ད་རེས་ཀྱི་གྷ་ཛ་གི་འཆར་གཞི་གཉིས་འདྲ་ཡིན་ན་མི་འདྲ་བ་གི་ཁྱད་པར་ཆེན་པོ་ཡོད་པའི་གི་དེ་འདྲ་གི་གནས་ཚུལ་འདུག་དེ་ཡིན་ཙམ་པ་ད་གྷ་ཛ་ད་ལྟ་གི་ཁོ་རང་ཚོ་གི་སྔོན་མ་འཆར་གཞི་འཐེན་ལུགས་ནང་ལོགས་ལྟ་བ་ཡིན་ན། པ་ལི་སི་ཐན་གི་མི་སེར་ས་ཡ་2་ཙམ་ཕར་ནས་གནས་སྤོ་བྱེད་བཅུག་རྒྱུ་གི་དེ་འདྲ་གི་ད་འཆར་གཞི་འཐེན་བསྡད་པ་ཅིག་རེད། ཡིན་པས་ནི་ད་དེ་ལ་འཛམ་གླིང་སྤྱི་ཡོངས་ཀྱི་རྒྱལ་ཁབ་ཚོ་གིས་དེ་ལ་ངོ་རྒོལ་དང་། ད་ཆི་ཟེར་གི་རེད་གོ་ཅིག་སྐྱོན་བརྗོད་ཆེན་པོ་བྱས་ཡོང་དུས། ད་རིམ་པས་དེ་འགྱུར་བ་ཅིག་སོང་ནས། ཨ་ནི་དེ་ད་ལྟ་གྷ་ཛ་འཆར་གཞི་ཟེར་ཡ་དེ་པ་ལི་སི་ཐན་གི་མི་སེར་ཚོ་གནས་སྤོ་བྱེད་མི་དགོས་པའི་ཐོག་ནས་གྷ་ཛ་ནང་ལོགས་འཆར་གཞི་བཏོན་རྒྱུ་ཟེར་གི་རེད་བ། འོ་གང་ལྟར་དེ་འདྲ་ཅིག་རེད་བསྡད་པ་ཆགས་དེ་རེད། ད་དེ་གཙོ་བོ་ཆི་ཟེར་གི་རེད་གོ། གྷ་ཛ་གི་འཆར་གཞི་དེ་ད་གྲོས་འཆར་ཟེར་ན་དེ་ཁུར་ཡོང་གི་ཡོད་རེད། དེ་ཁུར་ཡོང་མཁན་གི་འགན་གཙོ་བོ་ཁུར་མཁན་དེ་སུ་རེད་ཟེར་ཡོང་དུས་ཙམ་པ། ད་དེ་འདྲ་ཡིན་ན་འཛམ་གླིང་རྒྱལ་སྤྱི་གི་དམིགས་བསལ་གི་སྒྲིག་འཛུགས་ཆེ་ཁག་ཡོད་རེད་བ། International Body ལབ་རེད། ད་འཛམ་བུ་གླིང་ནང་ལ་རྒྱལ་སྤྱི་གི་ཡོངས་ཀྱི་གནད་དོན་གི་ཐོག་ལ། ལྷག་པར་དུ་འགྲོ་བ་མིའི་གི་ཐོབ་ཐང་དང་རང་དབང་གི་དེ་འདྲ་གི་ཐོག་ལ་ཨ་ནི་ཅིག་འགན་ཁུར་མཁན་གི་འཛམ་གླིང་རྒྱལ་སྤྱི་གི་དམིགས་བསལ་གི་སྒྲིག་འཛུགས་དེ་འདྲ་ཡོད་བསྡད་བ། ད་དེ་དང་མཉམ་དུ་ལས། ཨ་ནི་རྒྱབ་སྐྱོར་བྱེད་མཁན་དེ་ལ་ད་ཨ་མི་རི་ཀ་བཅས། དེ་བཞིན་གྱི་ཡུ་རོབ་ཀྱི་རྒྱལ་ཁབ་དེ་ཚོ། དེ་བཞིན་གྱི་ཨ་ནི་ཀྱི་ཡུ་རོབ་རྒྱལ་ཁབ་ནང་ལ་གཙོ་བོ་དེ་ད་ཡུ་རོབ་མཐུན་ཚོགས་རྒྱལ་ཁབ་དེ་ཡིན་པ་བཤད་བསྡད་པ་དེ་འདྲ་ཅིག་ཆགས་ཀྱི་འདུག་བ། ད་ཡུ་རོབ་མཐུན་ཚོགས་རྒྱལ་ཁབ་འདི་འདྲ་དེ་ཡིན་ན། ད་དམིགས་བསལ་གྱི་འཛམ་བུ་གླིང་གི་དམག་ཆེན་གཉིས་པ་མཇུག་སྒྲིལ་གྱི་རྗེས་ལ། ད་འཛམ་བུ་གླིང་ནང་ལོགས་ཆེས་བཟང་ཤོས་ཀྱི་འགྱུར་བ་ཆེ་ཤོས་ཅིག་དེ་ད་ལྟ་གི་ཡུ་རོབ་མཐུན་ཚོགས་རྒྱལ་ཁབ་དེ་རེད་ཟེར་ན་མི་འགྲིག་གི་མེད་བསྡད་པའི་གི་གནད་དོན་དེ་འདྲ་ཅིག་ཆགས་ཀྱི་ཡོད་རེད། ད་རྒྱུ་མཚན་ཅི་རེད་ཟེར་དུས་ཙམ་པ། ད་ལྟ་གི་ཡུ་རོབ་མཐུན་ཚོགས་རྒྱལ་ཁབ་འདི་ནང་ལོགས་སྔོན་མ་དམག་འཁྲུག་སྐབས་སུ་ལ་དགྲ་ཁ་གཏད་མི་མང་པོ་བསད་རེས་གཏུབ་རེས་བཟོས་མཁན་གྱི་དེ་འདྲ་གི་རྒྱལ་ཁབ་དགྲ་ཁ་གཏད་མང་པོ་ཡོད་མཁན་དེ་ཚོ་ད་ད་ལྟ་ཆི་ཟེར་གི་རེད་གོ། མཉམ་འབྲེལ་བྱས་པའི་གི་ཐོག་ནས་ཨ་ནི་ཅིག་བཟང་བའི་ཕྱོགས་ལ་འགྱུར་བ་འགྲོ་ཐུབ་ཡག་གི་དེ་འདྲ་གི་གནད་དོན་ཆགས་བསྡད་པ་ཅིག་རེད་དེ་ཡོད་རེད། དཔེ་འདྲ་ཆ་བཞག་ན་ད་འཇར་མ་ནི་དང་། དེ་ནས་ཨི་ཊ་ལི་དང་དེ་ཚོ་ཡིན་ན་དམག་ཆེན་གཉིས་པ་སྐབས་སུ་ལ་ཡིན་ན་ད་འཛམ་གླིང་གི་རྒྱལ་ཁབ་གཞན་པ་དེ་ཚོ་གི་དགྲ་ཁ་གཏད་གཙོ་བོ་ནང་ལ་གཅིག་ཆགས་བསྡད་པ་རེད་བ། ཡིན་པ་ཡིན་ནའི་ད་དེ་རིང་ཁ་སང་ཡིན་ན་ད་ཡུ་རོབ་མཐུན་ཚོགས་རྒྱལ་ཁབ་ཟེར་ཡ་དེ་ནང་ལོགས་ལ་ཁོ་རང་ཚོ་གཙོ་བོ་འགོ་ཁྲིད་མཁན་ཅིག་ཆགས་བསྡད་དུས། ད་སྔོན་མ་དགྲ་ཡིན་ན་ད་ལྟ་གྲོགས་པོ་ལ་འགྱུར་ནས་བཟང་བའི་ཆ་ནས་ད་འཛམ་བུ་གླིང་ནང་ལ་འགྱུར་བ་ཆེ་ཤོས་གཅིག་དང་། ཨ་ནི་དེ་རིང་ཁ་སང་གི་འཛམ་བུ་གླིང་ནང་ཞི་བདེ་དངོས་གནས་དྲང་གནས་ཡོང་ཡ། འཆམ་མཐུན་མཉམ་གནས་ཡོང་ཡ་ལ་མིག་དཔེ་ལྟ་ས་གཅིག་གཙོ་བོ་འདྲ་དེ་ཡིན་ན་ད་ད་ལྟ་ཡུ་རོབ་མཐུན་ཚོགས་རྒྱལ་ཁབ་ཟེར་རྒྱུ་དེ་ཆགས་བསྡད་པ་ཟེར་གི་རེད་བ། གཙོ་བོ་དེ་འདྲ་ཅིག་རེད་ནོ་ལེ་རེད། དེ་བྱས་དེ་དང་མཉམ་དུ་ལས་དེ་ནས་ཕི་ནང་ལ་ཡོད་པའི་གི་ད་ལྟ་ཨ་རབ་རྒྱལ་ཁབ་དེ་ཚོ། ད་དེ་ནང་ལ་ཕལ་ཆེར་ངས་གཏོང་མེད་ན་རྒྱལ་ཁབ་50་ཙམ་ཅིག་ཕལ་ཆེར་དེ་འདྲ་ཅིག་ཡོད་བསམ་ཤོག་ཁོ་རང་གི་མཐུན་ཚོགས་ཅིག་ཡོད་རེད་བ། ད་དེ་ཚོ་བཞི་གི་གཙོ་བོ་འགོ་ཁྲིད་པའི་ཐོག་ནས་ཨ་ནི་གྷ་ཛ་གི་འཆར་གཞི་ཟེར་རྒྱུ་དེ་ཁོ་རང་ཚོ་གི་གྲོས་འཆར་དེ་བཀོད་ཡོད་པ་ཟེར་གི་རེད་བ། དེ་འདྲ་ཅིག་རེད་ཤག་གྲོས་འཆར་དེ་འདྲ་ཡིན་ན་ད་དེ་ག་མཉམ་འབྲེལ་རྒྱལ་ཚོགས་ཀྱི་ཚོགས་ཆེན་དེ་འགྲོ་འདི་རེད། དེ་ནང་ལོགས་ལ་གླེང་སློང་ཆེན་པོ་བྱས་ཡོད་པའི་གི་དེ་འདྲ་གི་གནས་ཚུལ་འདུག་ད་འོ་ན་འདི་ནང་ལོགས་ལ་དོན་ཚན་འདྲ་མ་སོང་ན་ཆེ་ཁག་ག་ཚོད་འདུག་ཟེར་དུས་ཙམ་པ། ཆེ་ཁག་དོན་ཚན་ཆི་ཟེར་གི་རེད་གོ། གྲོས་འཆར་འདི་ནང་ལོགས་ལ་དོན་ཚན་21་ཡོད་པ་དེ་འདྲ་ཅིག་བཤད་གི་འདུག་ད་དེ་ཡོངས་གྲགས་ཀྱི་ཐོག་ནས་ཌོ་ནལ་ཁྲམ་ཕ་གིས་ཁོ་རང་གི་སྤྱི་ཚོགས་དྲ་རྒྱ་ཐོག་ལ་དགའ་ཞིང་སྤྲོ་ཞིང་གི་ཐོག་ནས་གསལ་བསྒྲགས་སྤེལ་ཡོད་པ་ཟེར་གི་རེད་བ། དེ་འདྲ་གི་གནས་ཚུལ་ཆགས་བསྡད་ཤག་ད་དེའི་ནང་ལོགས་ནས་ཨ་ནི་གཙོ་བོ་གནད་དོན་ཁ་ཤས་ཅིག་ཞུས་པ་ཡིན་ན། ད་དེ་ནང་ལོགས་དང་པོ་དེ་ཅི་རེད་འདུག་ཟེར་དུས་ཙམ་པ། དང་པོ་ཟེར་ན་ད་དང་པོ་དེ་འདྲ་ཡིན་ན་ཨ་ནི་ཀྱི་ཕི་ནང་ལ་ཡོད་པའི་གི་ད་ལྟ་ཨི་ཟི་རལ་གི་མི་སེར་ཚང་མ་བཙོན་བཟུང་བྱས་བསྡད་པ་དེ་ཚོ་དང་རོ་དེ་ཚོ་ཚང་མ་ད་སུ་ཡིན་ན་40་ཙམ་ཡོད་ཟེར་གི་རེད། ཁ་ཤས་50་ཙམ་ཡོད། ད་དེ་ནང་ཕྱེད་ཀ་ལྷག་ཙམ་ཅིག་གྲོངས་ཚར་བ་བཤད་བསྡད་གི་འདུག་བ། ད་དེ་ཚོ་ཚང་མ་ལྷོད་རྒྱུ་གཅིག་ཡང་མ་ལུས་པ། གཉིས་པ་དེ་འདྲ་ཡིན་ན་ཧ་མ་སི་དེ་ད་ལྟ་ཕི་ནང་ལ་གྷ་ཛ་ནང་ལོགས་ལ་དབང་ཆ་བཟུང་བསྡད་ཡོད་མ། དེའི་དབང་ཆ་གང་ཡང་མེད་པ་བཟོ་རྒྱུ། གསུམ་པ་དེ་འདྲ་ཡིན་ན་ཧ་མ་སི་གི་ ཨ་ནི་གོ་ཆ་དང་བྲལ་བ་བྱེད་རྒྱུ། མཚོན་ཆ་དེ་འདྲ་ཉར་མ་ཆོག་ཡ། ད་དམིགས་བསལ་གྱི་ཨི་ཟི་རལ་དང་རྒྱལ་ཁབ་གཞན་པ་ཚོ་ལ་ཕར་ཕར་རྒོལ་བྱེད་ཐུབ་ཡ་གི་offensive weapons ལབ་ར། ཕར་དྲག་རྒོལ་བྱེད་ཐུབ་ཡ་གི་མཚོན་ཆ་ཞེ་ན་ཚ་བོ་ད་དེ་ཚོ་གི་རིགས་དེ་ཉར་མ་ཆོག་ཡ། དེ་འདྲ་རེད་ཤག་བཞི་པ་དེ་འདྲ་ཡིན་ན་ཨ་ནི་གྷ་ཛ་ཟེར་རྒྱུ་དེ་ཡོངས་སུ་རྫོགས་པ་གོ་ཆ་དམག་མི་དང་བྲལ་བ། གོ་ཆ་བྲལ་བ་ཟེར་གི་རེད་བ། Demilitarization ལབ་ཡ། ད་དེ་འདྲ་ཡོངས་སུ་བཟོ་རྒྱུ། གྷ་ཛ་ཟེར་རྒྱུ་དེ་ཕར་ཞི་བདེ་གི་ལྟེ་གནས་སོགས་དང་འདྲ་ཅིག་དེ་བཟོ་རྒྱུ། ཨ་ནི་ལྔ་པ་དེ་འདྲ་ཡིན་ན་ད་འགྲོ་བ་མི་གི་རོགས་སྐྱོར་ཚན་པ་དེ་ཚོ་ཚང་མ་གྷ་ཛ་ནང་ལོགས་གཏོང་རྒྱུ་དང་། དེ་ཡང་གཙོ་བོ་འགན་འཁུར་མཁན་དེ་མཉམ་འབྲེལ་རྒྱལ་ཚོགས་དང་དེ་བཞིན་གྱི་Red Crescent ལབ་ཡ་འདི་གཉིས་ཀྱིས་སྟངས་འཛིན་གཙོ་བོ་བྱེད་རྒྱུ། གཞན་པ་སུ་གཅིག་གིས་བྱེད་མ་ཆོག་ཡ་དེ་འདྲ་རེད་དེ་ཤག་དྲུག་པ་དེ་འདྲ་ཡིན་ན་ཨི་ཟི་རལ་གྱི་དམག་དཔུང་ད་ལྟ་གྷ་ཛ་ནང་ལ་ཡོད་བསྡད་པའི་དེ་ཚོ་རིམ་བཞིན་ཆ་ཚང་དེ་ཕྱིར་འཐེན་བྱེད་རྒྱུ་ཟེར་གི་རེད་བ། དེ་འདྲ་རེད་དེ་ཤག་དེ་ནས་བདུན་པ་དེ་ག་རེ་རེད་ཟེར་ད། ད་ལྟ་ཆི་ཟེར་གི་རེད་གོ། ད་ཕི་ནང་ལས་གྷ་ཛ་ནང་ལོགས་ལ་ད་ཨི་ཟི་རལ་དང་ད་ལྟ་ཧ་མ་སི་གཉིས་ཀྱི་གཙོ་བོ་དབང་ཆ་གི་ཐོག་ནས་ཕི་ནང་ལ་བཙན་བཟུང་བྱས་བསྡད་པ་དེ་འདྲ་ཅིག་ཆགས་འདུག་ལེ་རེད། དེ་ཡིན་ཙམ་པ་ད་དེ་གཉིས་ཀ་མར་ཕྱིར་འཐེན་བྱེད་རྒྱུ་དང་མེད་པ་བཟོ་ཚར་དུས། ད་ཕ་ན་གྷ་ཛ་གི་ས་ཆ་དེ་ཡོངས་སུ་རྫོགས་པ་དེ་ཞི་བདེ་གི་ལྟེ་གནས་ཅིག་ལ་བཟུང་ནས་དེའི་སྲོལ་ག་རེ་གི་ད་སྟངས་འཛིན་བྱེད་རྒྱུ་རེད་ཟེར་ཙམ་པ། ཕི་ནང་ལས་འཛམ་གླིང་རྒྱལ་སྤྱི་གི་དམིགས་བསལ་གྱི་སྒྲིག་འཛུགས་དེ་འདྲ་ཅིག་བཙུགས་ནས། International body ཡང་མིན་ན་administration ལ་སྒྲིག་འཛུགས་དེ་འདྲ་ཅིག་བཙུགས་ནས་འདི་གི་སྟངས་འཛིན་བྱེད་རྒྱུ་དང་། ཨ་ནི་ད་ལྟ་གྷ་ཛ་ཟེར་རྒྱུ་དེ་ཨ་ནི་ཅིག་རྒྱལ་སྤྱི་གི་ཆི་ཟེར་གི་རེད་གོ། ཅིག་ད་དབང་ཚད་ལྡན་པའི་གི་སྒྲིག་འཛུགས་འདི་གི་འོག་ལ་ཕར་སྟངས་འཛིན་བྱེད་རྒྱུ་གི་ཡོད་ཡ་ཟེར་གི་རེད་པ། ད་དེ་ཚོ་རིགས་དེ་ད་རེས་ཀྱི་དོན་ཚན་21ནང་ལོགས་ནས་གཙོ་བོ་ཁག་དེ་ཚོ་ཡིན་པ་དེ་འདྲ་ཅིག་རེད་དེ་ཤག་དེ་དང་མཉམ་དུ་ཌོ་ནལ་ཊམ་ཕུ་བཤད་སོང་ཞེས་པ་ཡིན་ན། གནད་དོན་འདི་ཧ་མ་སི་གིས་ཤེས་པ་མ་ཟད། འདི་ཆ་ཚང་ད་ལྟ་བེན་ཇ་མིན་ནེ་ཐན་ཡ་ཧུ་ཨི་ཟི་རལ་གྱི་སྲིད་བློན་ལ་ཧ་གོ་དོན་གསལ་གྱི་ཐོག་ནས་ལན་ཚང་མ་སྤྲད་ཡོད་པའི་གི་དེ་འདྲ་གི་ཡིན་དུས། ད་ལྟ་བར་དུ་ལས་ཨ་ནི་ཀྱི་གནད་དོན་དེ་དང་འབྲེལ་བའི་ཐོག་ནས་ཁོ་རང་ཚོ་ཕར་ཚུར་གྲོས་མོལ་བྱེད་རྒྱུ་དེ་ཉི་མ་བཞི་པ་དེ་ཆགས་ཡོད་པ་དེ་འདྲ་བཤད་གི་འདུག་ད་ད་ལྟ་བར་དུ་ཉི་མ་བཞི་པ་ནང་དུ་སྐད་ཆ་བཤད་རྒྱུ་གྲོས་མོལ་བྱེད་རྒྱུ་རུ་བཏང་བ་ཡིན་ན། བརྒྱ་ཆ་འདྲ་མ་སོང་ན་མང་ཆེ་བ་དེ་ཨ་ནི་དེ་འགྲིག་པ་དེ་ལམ་ལྷོང་ཡོང་རྒྱུ་ལ་ཨ་ནི་ཀྱི་ཅི་ཟེར་གི་རེད་གོ། ཀྱི་ད་ཀྱི་ལྟ་ཤོག་ཚིག་ན་རེད། ཡང་ན་དེ་ལམ་ལྷོང་ཡོང་རྒྱུ་ལ་དམིགས་བསལ་གྱི་ད་དགེ་མཚན་ཆེན་པོ་ཅིག་ཡོད་ཚུལ་དེ་འདྲ་ཅིག་བཤད་པ་དང་མཉམ་དུ། ད་རུང་ཉི་མ་ཁ་ཤས་མུ་མཐུད་ནས་དེ་དང་འབྲེལ་བའི་ཐོག་ནས་ཁོ་རང་ཚོ་ཚོགས་འདུ་ཚོགས་དགོས་ན་མུ་མཐུད་ནས་ཚོགས་རྒྱུ་ཡིན་པའི་གི་དང་ད་གང་ལྟར་དེ་འདྲ་གི་ཨ་ནི་ཁོ་རང་གི་ཆི་ཟེར་གི་རེད་གོ། ད་བསྒྲགས་གཏམ་ཡོངས་གྲགས་ཀྱི་ཐོག་ནས་སྤེལ་ཡོད་པ་ཟེར་གི་རེད་པ། དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་འདུག་དེ་ཡིན་ཙམ་པ་ད་ད་རེས་ཀྱི་གནད་དོན་དེ་འདྲ་ཡིན་ན་ཧ་ཅང་གི་གནད་འགག་ཆེན་པོ་དང་། དངོས་སུ་ད་གྷ་ཛ་ཟེར་རྒྱུ་དེ་ནང་ལོགས་ནས་གཏན་འཇགས་དང་ཨ་ནི་ཅིག་ཕར་ཆི་ཟེར་གི་རེད་གོ། ཅིག་ཡུན་རིང་ལྡན་པའི་གི་ཞི་བདེ་ཅིག་དེ་འདྲ་ཅིག་བསྐྲུན་ཡ་ལ་ད་ཅིག་གྲོས་འཆར་དེ་ཧ་ཅང་གི་གནད་འགག་ཆེན་པོ་ཅིག་ཡིན་ཚུལ་དེ་འདྲ་ཅིག་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་འདུག་དེ་ཡིན་ཙམ་པ་གནད་དོན་དེ་འདྲ་དང་འབྲེལ་ཡོད་ཐོག་ནས་རྒྱལ་ཁབ་གནས་ཚུལ་སོགས་ང་ཚོ་མཉམ་དུ་ཡང་ལོག་ཤེས་འོང་རྒྱུ་དང་གནས་ཚུལ་གསར་པ་ཤེས་རྒྱུ་གི་རིགས་ཏན་ཏན་ཡོད་བསམ་གི་འདུག་དེ་འདྲ་ཡིན། ཐུགས་རྗེ་ཆེ།